ཨོ་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ད་ངའི་ཡུ་ཊུབ་འདི་ད་རིང་ཕལ་ཆེར་ལཱསི་ཊི་བི་ཌི་ཡོ་ཡིན་རོ། མཚམས་བཞག་ཡིན། མཚམས་བཞག་དགོས་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ཡུ་ཊུབ་ད་མི་མང་པོ་ཞིག་ལྟ་བྱས་སབ་སི་ཀ་རེབ་ཞེ་དྲག་ཞེ་དྲག་བྱེད་ཀྱི་མི་འདུག་རོ། འདི་སབ་སི་ཀ་རེབ་མ་བྱས་ན་བི་ཌི་ཡོ་བཟོས་ན་དམིགས་བསལ་གྱི་ཆོས་སུ་མི་འདུག་དེ་འདྲའི་མི་ཚང་ནས་ད་རིང་གི་ལྟད་མོ་འདི་ཨ་ནི་ལཱསི་ཊི་ཆགས་ཀྱི་འདུག་རོ། ལྷན་རྒྱས་རྣམ་པ་ཚང་མ་ད་ལྟ་བར་དུ་ཚང་མ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་སོང་། ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རྣམ་པས་རྒྱབ་སྐྱོར་ཧང་སང་ཡག་པོ་གནང་སོང་ན་ཡ་ད་ཁ་ཤས་ཁ་ཤས་ད་གྲོགས་པོ་གྲོགས་མོ་ཚང་མ་རྒྱབ་སྐྱོར་ཡག་པོ་གནང་སོང་། འདི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་རོ། འདི་ཡུ་ཊུབ་དེ་ད་ག་ལ་བར་ད་བི་ཌི་ཡོ་དེ་ཞེ་དྲག་ཞེ་དྲག་བཟོ་ཡ་རག་གི་མི་འདུག་རོ། ཨ་ནི་དུས་ཚོད་ཞེ་དྲག་མི་འདུག་ད་གཟའ་ཟླ་བ་ནས་བྱས་གཟའ་པ་སངས་བར་དུ་ལས་ཀ་འགྲོ་བསྡད་རོ། འདི་འདྲའི་མི་ཆ་ནས་ཡུ་ཊུབ་དམིགས་བསལ་གྱི་བཟོ་ཐུབ་ཀྱི་མི་འདུག་ཞུ་ཡ་ཡིན་རོ། ད་རེས་ཡུ་ཊུབ་དེ་ཕལ་ཆེར་ད་དེ་རིང་ལཱསི་ཊི་བི་ཌི་ཡོ་ཆགས་ཀྱི་འདུག་འདི་རྗེས་ལ་ཁྱེད་ཚོ་ངེད་ཀྱི་ད་ང་ཚོ་འདི་འབྲེལ་བ་ཞེ་དྲག་ཆགས་ཀྱི་མ་རེད། འོ་འདི་ཞུ་ཡ་ཡིན་རོ། འདི་འདྲའི་འདྲ་བོ་རེད། ད་གཞན་པ་ཡུ་ཊུབ་བཟོ་མཁན་འདི་ཚོ་ལ་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ཞུ་ཡ་ཡིན་རོ། རྒྱབ་སྐྱོར་མ་གནང་སོ་སོ་འདི་ཆགས་འགྲོ་འདུག་ཡ་སེམས་ཤུགས་ཆག་ཡ་འཇོ། ཁྱེད་ཚོ་རྒྱབ་སྐྱོར་ནི་བྱེད་ཀྱི་མི་འདུག་བསམ་ཡ་འཇོ་འདི་འདྲ་ཆགས་ཀྱི་འདུག་རོ། འོ་འདི་ཞུ་ཡ་ཡིན། ཨ་ནི། ཤི་མི་ཚེ་ཞེས་མི་འདུག་རོ། ཨ་ནི་ད་ནས་ཡུ་ཊུབ་གསར་པ་མང་པོ་འདུག་ཚང་མ་ལ་རྒྱབ་སྐྱོར་གང་མང་མང་གནང་ན་ཡག་པོ་ཡོད་རེད། སེམས་ཤུགས་ཆག་འགྲོ་ང་འགྲོ་སེམས་ཤུགས་ཆག་གི་རོ། ཁ་ཤས་ཡུ་ཊུབ་ལ་ཕྱག་ལས་འགྲོ་རྒྱབ་འདི་འདྲ་བྱེད་ཆོག་སུ་མི་འདུག་ཀོ་མེན་འགྲོ་བྲིས་འགྲམ་འདྲ་ཡོད། འོ་འདི་འགྲོ་རེད་ཤི་རོ། འོ་འདི་ཞུ་ཡ་ཡིན། ཚང་མ། ཨ་ནི་ཞེ་དྲག་ཞེ་དྲག་ཐུགས་མ་རེད་ཞུ་ཡ་ཡིན། འོ་འདི་རང་ཡིན་རོ། ད་ཁ་ཅིག་མ་ད། ད་གཞན་གལ་ཆེ་མི་འདུག་མི་སྲིད་ཀྱི་རོ། ད་སུད་སི་ལ་གནམ་གཤིས་དཔེ་གྲང་མོ་འདུག་རོ། གནམ་གཤིས་གྲང་མོ་འདུག་ནི་ཡུ་ཊུབ་ནས་བཟོས་མི་འདུག་རོ། གནམ་གཤིས་གྲང་མོ་བྱས་འཁྱག་པ་འཁྱག་རི་ཐེབས་ནས་ཤི་འགྲོ་ཤི་འགྲོ་བྱེད་ཀྱི་འདུག་རོ། འོ་འདི་ཞུ་ཡ་ཡིན་ད་ཚང་མ་ལ། ད་གྲོགས་པོ་གྲོགས་མོ་ལ་ཞེ་དྲག་ཐུགས་མ་རོ། ད་ཡུ་ཊུབ་མ་བཟོས་ན་ང་ཚོ་འབྲེལ་བ་ཆགས་ཀྱི་མ་རེད། ད་ཁ་ཆེ་རོ། འོ་འདི་རེད་ད། ཨོ་ད་ཚང་མ་ད་ག་འཇོག་ལངས་དེ་ཡིན་པ། ལྟད་མོ་དམིགས་བསལ་བཟོས་མི་འདུག་འདི་གི་ཚང་མ་ལ་པྲེང་བཟོས་ཡིན་པ། པྲེང་འདི་ག་འདྲ་ཆགས་ཡིན་པའི་ཁ་ཤས། པྲེང་འདི་ཡག་པོ་འདུག་ན་ཡག་པོ་འདུག་བཟོ་རོགས་གནང་། ལྟད་མོ་མི་མཐུན་ནི་རེད། ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ངེད་ཀྱི་ཡུ་ཊུབ་ཅེ་ནལ་ཤེས་རབ་007་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཚང་མ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ད་རིང་གཟའ་པ་སངས་ལྷོད་ལྷོད་ཅིག་བསྡད་དེ་ད་ཚང་མ་ལ་བཱའི་བཱའི། རྗེས་མ་བརྙན་ཐུང་བར་པ་ལི་རེད། མཇལ་འོང་།